བོད་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཨ་ནི་བསོད་ནམས་དབང་རྒྱལ་ལབ་ཡོད། ད་ང་ཨ་ད་བོད་ནས་རྒྱ་གར་ལ་སླེབས་བྱས་ནས་ནི་ལོ་20་ཁ་ཐག་ཏུ་བྱས་ནས་འགྲོ་ཡོད། ད་ཨ་ད་དེ་བོད་མི་དེ་ཚོ་ལ་ཞུ་ཡ་ལ་ཅིག་ང་ཚོ་སྔོན་མ་ཨ་ནི་སྨན་བཅོས་ཀྱི་ཐོག་ནས་བོད་མི་བཙན་བྱོལ་ནང་ད་དཀའ་ངལ་ག་འདྲ་འདྲ་བོ་ཅིག་འཕྲད་ཤག་ལབ་ནི་དེ་ལ་དེ་མཐོང་ཐོས་ཅིག་ཞུ་འོ་དྲན་སོང་། ང་ཚོ་བོད་མི་མང་པོ་ཞེ་པོ་ཅིག་གིས་ཅིག་ད་སྒེར་གྱི་སྨན་ཁང་དེ་ཚོ་ནང་ལ་འགྲོ་སོང་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ཨ་ནི་དཔལ་འབྱོར་སྒོ་ལ་དཀའ་ངལ་འཕྲད་བྱས་ནས་ཨ་ནི་སྨན་བཅོས་རག་མ་ཐུབ་ཡ་ཅིག་གཉིས་པ་དེ་ཅིག་ད་རྒྱ་ཆེ་ཉུང་ཉུང་ཅིག་གིས་ཨ་ནི་སྨན་བཅོས་གི་ད་འགྲོ་སོང་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ཕ་གི་ད་ཨེམ་ཆི་ཚད་དང་ལྡན་པ་དང་སྨན་ཁང་ཚད་དང་ལྡན་པ་ད་མང་པོ་ཅིག་ལ་ཨ་ནི་ཏག་ཏག་མ་རག་ཡ་གི་རྐྱེན་ལ་བརྟེན་བྱས་ནས་ཨ་ནི་ཅིག་གཤག་བཅོས་བྱེད་མ་དགོས་ཡ་དང་གཤག་བཅོས་བྱེད་ཡ་དང་ཨ་ནི་སྨན་བཅོས་བྱེད་པ་ཐེབས་པ་བྱེད་ཡ་དང་ཨ་འདྲ་ལ་སོགས་པ་ད་དཀའ་ངལ་མང་པོ་ཅིག་འཕྲད་ཤག་ད་ང་ཚོ་དེ་སྒང་ལ་བརྒྱ་ཆ་100་ད་ཞུ་ཐུབ་མ་རེད། ད་ཡིན་ན་དེ་དཀའ་ངལ་ཆེན་པོ་ཞིག་ད་ག་ས་ག་ལ་འདུག་ལབ་ནས་ནི་དེ་ཞུ་ཡོད། ད་དེ་མ་ཡིན་པ་ད་དཔེར་ན་ཨ་ནི་ད་འགྲོ་སོང་ཉུང་ཉུང་གི་སྒང་ལ་ད་སྨན་བཅོས་ཡག་པོ་རག་གི་ད་ཅིག་རྒྱ་གར་ཕྱོགས་ཡོངས་ནས་ད་ཅིག་གོ་སྐབས་འདྲ་བོ་ཅིག་རག་བསྡད་ཡ་གི་འདྲ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་དེ་ལ་ཅིག་ཡང་རག་ཡ་དེ་ཡང་ཅིག་ལས་སླ་པོ་འདྲ་ཅིག་ནས་མ་ཆོག་ཅིག་ད་ཕྱིས་སུ་ད་དཀའ་ངལ་མང་པོ་ཅིག་ད་ལོ་མང་པོ་ཅིག་རིང་ལ་ང་ཚོ་བོད་མི་དེ་ཚོ་ད་བཙན་བྱོལ་ནང་ལ་འཕྲད་ཤག་ལབ་ནས་ནི་དེ་ཞུ་ཡོད། ད་ཨ་ད་དེ་རིང་གལ་ཆེ་ཅིག་ང་ཚོ་ཚོགས་པ་ཅིག་ཡོད་རེད། ཨ་ནི་ཚོགས་པ་སྒང་ལ་ཨ་ནི་ཅིག་ངོ་སྤྲོད་ཐུང་ཐུང་ཅིག་དུས་སུ་ཕྱིན་ནས་བོད་མི་དེ་ཚོ་ལ་ཨ་ནི་ཞུའོ། ཨ་ནི་དེ་གསན་རོགས་བྱེད་ཞུ་ཡོད། ཨ་ནི་ཨ་ད་དེ་ང་ཚོ་ཚོགས་པ་གི་མིང་དེ་བོད་ཡུལ་ནང་ལ་ནད་སྐྱོབ་དགེ་རྩ་ཚོགས་པ་རེད། ལོ་མང་པོ་ཅིག་སྔོན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དུས་སུ་ཕྱིན་ནས་གནང་ཡོད་རེད། ཨ་ནི་དབྱིན་ཇིའི་ནང་ལ་Patient Care Trust། ད་ཕྱིས་སུ་ཨ་ནི་ང་ཚོ་གཙོ་བོ་ལས་དོན་པ་ཨ་ནི་ཟམ་གདོང་རིན་པོ་ཆེ་དུས་སུ་ཕྱིན་ནས་གནང་ཡོད་རེད། ཨ་ནི་ལ་དྭགས་བླ་མ་སློབ་གསོ། ཨ་ནི་བཀའ་ཟུར་ཨ་མ་རིན་ཆེན་མཁའ་འགྲོ་མཆོག་གིས་དུས་སུ་ཕྱིན་ནས་གནང་ཡོད་རེད། ད་ཨ་ད་ང་ཚོ་ཚོགས་པ་གིས་ཨ་ནི་སྨན་བཅོས་ནང་ལ་ད་བོད་མི་ནད་པ་དེ་ཚོ་ལ་ཞབས་ཕྱི་ཞུ་བྱས་ནས་ཨ་ད་དཔེ་དེ་ལོ་10་དང་ཁ་ཐག་འགྲོ་ཡོད་རེད། ཨ་ནི་དེ་གི་ནང་ལ་ཨ་ནི་ང་ཚོ་བོད་མི་ད་ནད་པ་6000་ཁ་ཐག་ལ་དུས་སུ་ཕྱིན་ནས་ཨ་ནི་ཞབས་ཕྱི་ཞུ་ཐུབ་ཡ་གི་ད་གོ་སྐབས་བྱུང་ཡོད་རེད། དེ་མ་ཡིན་པ་ཨ་ནི་ང་ཚོ་ནང་མི་སྐྱོ་བོ་ད་ཅིག་73་ཙམ་ལ་ཨ་ནི་ང་ཞབས་ཕྱི་ཞུ་ཡ་གི་ཨ་ནི་གོ་སྐབས་བྱུང་ཡོད་རེད་ལབ་ནས་དེ་ཞུ་ཡོད། ད་ཨ་ད་ཆ་ལ་དེ་གི་ནང་ལ་ད་ང་ཚོ་བོད་མི་དེ་ཚོ་ལ་དཀའ་ངལ་སེལ་ཐབས་ཀྱི་ད་ང་ཚོ་ཞབས་ཕྱི་ཞུ་ས་དེ་གཙོ་བོ་ག་བ་ཆགས་ཡོད་མེད་བོད་མི་དེ་ཚོ་ལ་ཅིག་ཞུ་བ་ཡིན་ན། ཨ་ནི་ཅིག་རྒྱ་གར་ནང་ལ་འགྲོ་སོང་ཉུང་ཉུང་གི་ཐོག་ལ་ད་དཔེར་ན་སྨན་བཅོས་ཚད་དང་ལྡན་པ་དེ་ནང་ལ་ཞུ་བ་ཡིན་ན་ཨ་ནི་སྨན་བཅོས་ཡག་ཤོས་འདྲ་བོ་ཅིག་ད་ང་ཚོ་འབྲེལ་བ་བྱེད་ས་དང་ཨ་ནི་ད་དེའི་སྒང་ལ་ཨ་ནི་རྒྱབ་སྐྱོར་རག་ས་གཙོ་བོ་ད་AIIMS New Delhi། ཨ་ནི་Safdarjung། National Institute of Tuberculosis and Respiratory Disease ལབ་ཡ་དང་འདྲ་གི་སྨན་ཁང་ཨ་ནི་གཞུང་གི་སྨན་ཁང་རྐྱང་རྐྱང་ཨ་ནི་ཆེ་རིགས་ཆེ་ཚད་ཡར་ཡར་ཚད་ཨ་ནི་དྲུག་ད་ལྡི་ལི་ལ་ཆགས་ཡོད་རེད། ད་དེ་ནང་ལ་ང་ཚོ་ལོ་མང་པོ་ཅིག་འབྲེལ་བ་དང་རྒྱབ་སྐྱོར་རག་ཡོད་རེད། དེ་ཞུ་ཡོད། ཨ་ནི་དེ་མ་ཡིན་པ་ད་Tata Medical College ལབ་ནས་དེ་ནང་ལ་ང་ཚོ་ཞབས་ཕྱི་ཞུ་ཡོད་རེད། ཨ་ནི་དེ་མ་ཡིན་པ་KEM ལབ་ཡ་གི་ད་མུམ་བའི་ད་སྨན་ཁང་སྐད་གྲགས་ཚ་བོ་རེད། དེ་ཚོ་ནང་ལ་ད་ང་ཚོ་འབྲེལ་བ་དང་ཨ་ནི་རྒྱབ་སྐྱོར་སྨན་བཅོས་རག་ཡོད་རེད། ཨ་ནི་ཇོ་དྷ་པུར་ཡོད་གཞུང་གི་སྨན་ཁང་སྐད་གྲགས་ད་ཆེན་པོ་དེ་ཚོ་ནང་ད་ཡག་པོ་དེ་ཚོ་ནང་ང་ཚོ་སྨན་བཅོས་དུས་སུ་བྱས་ནས་ད་འབྲེལ་བ་བྱས་ནས་ནི་རག་ཡོད་རེད། དེ་མ་ཡིན་པ་ཉེ་ཆར་ད་ང་ཚོ་PGI ཅན་དི་གྷར་ལ་དུས་སུ་བྱས་ནས་ཡང་འབྲེལ་བ་ཞུ་བྱས་ནས་ད་ཨ་ད་མ་འོངས་པ་ལ་ང་ཚོ་བོད་མི་དེ་ཚོ་དེ་ནང་ལ་ཡང་ཨ་ནི་ཅིག་སྨན་བཅོས་རག་ཡ་དང་ཨ་ནི་ཅིག་ཡང་འབྲེལ་བ་སྒང་ལ་དུས་སུ་བྱས་ནས་གནས་སྟངས་དུས་སུ་བྱས་ནས་ཆགས་ཡོད་རེད། ཨ་ནི་དེ་ཞུ་ཡོད། ད་ཨ་ད་ང་ཚོ་མ་འོངས་པ་ནང་ཡང་ཅིག་དམིགས་ཡུལ་དེ་དཔེར་ན་སྔོན་མ་ཡིན་ན་ད་ད་ལྟ་ཡིན་ན་བོད་མི་དེ་ཚོ་དཔལ་འབྱོར་གྱི་དཀའ་ངལ་ཅིག་སེལ་གྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་སྨན་བཅོས་ཚད་དང་ལྡན་པ་རག་ཡོད་རེད། དེ་དེ་གོ་སྐབས་ཨ་ད་རྦད་དེ་ཡོད་ཡོད་ཅིག་བོད་མི་ད་ཅིག་རྒྱ་གར་ནང་ལ་ག་བ་ལ་ཡིན་ན་བོད་མི་ལོ་ཚད་ཆེ་ཆུང་ག་འདྲ་ཡིན་ན་ད་ན་ཚ་འདྲ་མི་འདྲ་ག་རེ་ཡིན་ན་ཅིག་འབྲེལ་བ་གནང་ན་འགྲིག་རེད། དེ་མ་ཡིན་པ་ཨ་ནི་ནེ་པ་ལི་དང་ཨ་ནི་བྷུ་ཊན་ད་སྔོན་མ་ང་ཚོ་ལོ་13་རིང་ལ་དུས་སུ་བྱས་ནས་འབྲེལ་བ་ཁ་ཤས་གནང་བྱས་ད་ང་ཚོ་ཞབས་ཕྱི་ཞུས་ཡོད་རེད། ད་བོད་མི་བཙན་བྱོལ་ནང་ལ་སུ་ཅིག་ཡིན་ན་ཡང་དེ་ཚོ་ད་རྒྱལ་ཁབ་གསུམ་ནང་ལ་ག་བ་ལ་ཡོད་ན་ཡང་ད་ང་ཚོ་ལ་འབྲེལ་བ་གནང་དང་ཨ་ནི་སྨན་བཅོས་སྒང་ལ་ང་ཚོ་ཏན་ཏན་ད་ཅིག་སྨན་བཅོས་ཚད་དང་ལྡན་པ་རག་ལ་དུས་སུ་བྱས་ནས་འགྲོ་སོང་ཉུང་ཉུང་ད་བརྒྱ་ཆ་90་དང་95་ད་སྒེར་གྱི་སྨན་ཁང་ལ་བརྩི་བ་ཡིན་ན་ཉུང་རུ་འགྲོ་ཡག་གི་དེ་གི་ཐོག་ནས་ད་སྨན་བཅོས་ཚད་དང་ལྡན་པ་རག་ཐུབ་ཡག་གི་ད་ཅིག་གོ་སྐབས་ཅིག་ཡོད་རེད། ད་དུས་སུ་བྱས་ནས་ནི་འབྲེལ་བ་གནང་ན་ཨ་ནི་ཅིག་ང་ཚོ་ག་དུས་ཡིན་ན་ཨ་ནི་ཞབས་ཕྱི་ཞུ་བསྡད་ཡོད་ལབ་ནས་དེ་ཞུ་ཡོད། ཨ་ནི་ཅིག་ད་ཞིབ་ལ་ང་ཚོ་ནད་པ་ད་དེ་ཚོ་ལ་ཅིག་ང་ཚོ་གི་སྨན་བཅོས་ད་ཅིག་ཞབས་ཕྱི་ཞུ་ས་དང་ཨ་ནི་དེ་ཚོ་གསལ་རུ་འགྲོ་རེད། ཨ་ནི་ཞབས་ཕྱི་ཞུ་སྟངས་ག་འདྲ་འདྲ་བོ་ཅིག་མེད་དེ་ཚོ་ད་ཅིག་ང་ཚོ་དྲི་བ་དྲིས་ལན་ཅིག་ཨ་ནི་ཞུས་ཡོད་རེད། ད་ཞིབ་ལ་ཨ་ནི་དུས་སུ་བྱས་ནས་ང་ཚོ་གི་བི་ཌི་ཡོ་འདྲ་ཅིག་ཨ་ནི་བསྟན་ཡོད་རེད། བོད་མི་དེ་ཚོ་ལ་དེ་ནང་ལ་གཟིགས་པ་ཡིན་ན་ཨ་ནི་གསལ་བོ་མཁྱེན་རེད་ལབ་ནས་ཨ་ནི་དེ་ཞུས་ཡོད། ཨ་ནི་ཅིག་བོད་མི་ག་བ་ལ་ཡོད་པ་ཡིན་ན་ད་སྨན་བཅོས་ཀྱི་ཐོག་ནས་ཅིག་དཀའ་ངལ་ག་བ་ལ་ཅིག་འཕྲད་ཡོད་པ་ཡིན་ན་ག་འདྲས་སེ་འཕྲད་ཡོད་ན་ཨ་ནི་དེ་ལ་འབྲེལ་བ་གནང་རོགས་བྱེད་ལབ་ནས་དེ་ཞུ་ཡོད། ད་ཅིག་ང་ཚོ་མ་འོངས་པ་ལ་ཡང་མུ་མཐུད་ནས་ཏན་ཏན་ད་དེ་སྐོར་གྱི་དེ་ང་ཚོ་གི་ཤུགས་རྒྱག་གི་རེད། ཨ་ནི་ཡོད་རེད། ད་བོད་མི་དེ་ཚོ་གི་ང་ཚོ་ག་བ་ལ་ཡོད་པ་ཡིན་ན་ཅིག་དེ་ནང་ཅིག་སྨན་བཅོས་སྨན་ཁང་རེ་རེ་གི་ཁོ་རང་ཚོ་ད་ཅིག་སྒྲོམ་གཞི་ཡོད་རེད། ཨ་ནི་སྒྲོམ་གཞི་ནང་ལ་ཅིག་རྒྱབ་སྐྱོར་ར་དང་ཨ་ནི་འབྲེལ་བ་དཀའ་ལས་ཁག་པོ་དེ་རེད། ཡིན་ན་བས་ད་ཨ་ད་ཆ་ལ་ཅིག་ང་རང་ཚོ་སྒྲོམ་གཞི་ག་འདྲ་འདྲ་བོ་ཅིག་དཀའ་ལས་ཁག་པོ་ཡོད་ན་ད་དེའི་ནང་ལ་ཉམས་མྱོང་ཅིག་བསགས་ང་ཚོ་འབྲེལ་བ་ཅིག་རེད་རེད་ཙམ་པ་ད་དེ་ལ་སྲོག་སྐྱོབ་དང་ཨ་ནི་རྒྱབ་སྐྱོར་ཅིག་གནང་བ་ཡིན་ན་མ་འོངས་པ་མུ་མཐུད་ནས་ད་ང་ཚོ་བོད་མི་དེ་ཚོ་ལ་དཀའ་ངལ་དེ་ད་ཅིག་ཕན་ཐོགས་པོ་ཞེ་པོ་ཅིག་སྒང་ལ་ཨ་ནི་སེལ་ཐུབ་རེད་ལབ་ནས་ཨ་ནི་དེ་ཞུ་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།